The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་3པའི་ཚེས་7རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རི་གཞུང་གིས་འཇིགས་སྐུལ་པ་ལ་ངོས་འཛིན་བྱས་པའི་ཧ་མ་སི་སྒྲིག་འཛུགས་ཀྱིས་བཙན་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་མ་བཏང་ཚེ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་བའི་གནས་ཚུལ་དང་། ཡང་སྲིད་འཛིན་ཊམ་གྱིས་ཨུ་རུ་སུ་དང་ཡུཀ་རེན་གྱིས་ཞི་བདེའི་གྲོས་མཐུན་ཞིག་འཇོག་དགོས་པ་ལས་དེ་མིན་གྱི་གདམ་ག་གཞན་ཡོད་མ་རེད་ཅེས་ཐ་ཚིག་སྒྲོག་གནང་བའི་གནས་ཚུལ་དང་། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་མི་སྣ་གསུམ་ལ་ཁྲིམས་གཏུག་ཞུ་གཏུག་དེ་དག་ལ་རྒྱལ་ཁ་ཐོབ་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཁ་སང་རེས་གཟའ་ཕུར་བུའི་ཚེས་6གི་ཉིན་མོ་འདི་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨུ་རུ་སུ་དང་ཡུཀ་རེན་གཉིས་ཀས་ཞི་བདེའི་གྲོས་མཐུན་ཞིག་འཇོག་རྒྱུ་ལས་དེ་མིན་གྱི་ཁོང་ཚོ་ལ་གདམ་ག་གཞན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་སྲིད་འཛིན་ཕོ་བྲང་གི་ནང་ལ་གསར་འགོད་པར་བཀའ་མོལ་གནང་བའི་སྐབས་དེར། ངའི་བསམ་ཚུལ་བྱས་ན་ཡུཀ་རེན་གྱིས་ཞི་བདེའི་གྲོས་མཐུན་ཞིག་འཇོག་རྒྱུར་འདོད་མོས་ཡོད་རེད། གང་ལ་ཟེར་ན་ཁོང་ཚོ་ལ་གདམ་ག་གཞན་ཡོད་མ་རེད། དེ་བཞིན་ཨུ་རུ་སུ་གིས་ཀྱང་གནས་སྟངས་གཞན་ཞིག་གི་ཐོག་ནས་ཁོང་ཚོ་ལ་ཞི་བདེའི་གྲོས་མཐུན་ཞིག་འཇོག་རྒྱུ་ལས་དེ་མིན་གྱི་གདམ་ག་གཞན་མེད་པ་འདི་ཤེས་དགོས་པ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཊམ་གྱི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝིཊ་ཁོབ་ཀྱིས་ཁོང་གིས་ཡུཀ་རེན་དང་མཉམ་དུ་ཞི་བདེའི་གྲོས་མཐུན་ཞིག་གི་སྒྲོམ་གཞིའི་སྐོར་ལ་གྲོས་མོལ་བྱེད་བཞིན་ཡོད་ཅེས་དང་། གཟའ་འཁོར་རྗེས་མ་སོ་ཌི་ཨ་རེ་བི་ཡ་ནང་ལ་ཕེབས་ཏེ་ཡུཀ་རེན་དང་མཉམ་དུ་ལྷན་འཛོམས་བྱེད་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པ་རེད། ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཧ་མ་སི་ཀྱིས་བཙན་ཉར་བྱེད་བཞིན་པའི་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་དེ་དག་ངེས་པར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་འདི་བསྐྱར་བརྗོད་གནང་ཡོད་པ་རེད། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་གི་གནས་སྟངས་འདི་མུ་མཐུད་ནས་གནས་མིན་ངེས་གཏན་མེད་པའི་སྐབས་འདི་ལ་པེ་ལེ་སི་ཐན་བ་ཚོས་མི་ཚེའི་གནས་སྟངས་བསྐྱར་གསོ་བྱེད་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདི་ལ་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་འཇིགས་སྐུལ་པ་ལ་ངོས་འཛིན་བྱས་པའི་ཧ་མ་སི་སྒྲིག་འཛུགས་ཀྱིས་ཨི་ཟི་རལ་གྱི་མི་སེར་དེ་དག་འཕྲལ་དུ་གློད་གྲོལ་མ་བཏང་ཚེ་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པའི་ཐ་ཚིག་སྒྲོག་གནང་ཡོད་པ་རེད། ཧ་མ་སི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞིག་གིས་ཨི་ཟི་རལ་གྱི་གཏའ་མི་དེ་དག་གློད་གྲོལ་གཏོང་རྒྱུ་དེ་ནི། ཐབས་ལམ་ཡག་ཤོས་དེ་ནི་གྲོས་མོལ་གྱི་བརྒྱུད་ནས་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རབ་ཀྱི་རྒྱལ་ཁབ་གཞན་ཁག་ཏུ་པེ་ལེ་སི་ཐན་བ་རྣམས་གནས་སྤོ་བྱེད་རྒྱུའི་འཆར་གཞི་འདི་ལ་ཨ་རབ་ཀྱི་རྒྱལ་ཁབ་ཁག་གིས་མོས་མཐུན་བྱས་མེད་པ་དང་། དེའི་བར་ན་སྲིད་འཛིན་ཊམ་གྱི་དཀྱིལ་ཤར་མངའ་ཁུལ་གྱི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝིཊ་ཁོབ་ཀྱིས་ཨ་རབ་ཡུལ་ཁག་གི་འཆར་གཞི་དེ་ནི་ཟམ་པ་གནམ་བཏགས་ཀྱི་གོམ་པ་དང་པོ་དེ་རེད་ཅེས་དང་། ཨ་མི་རི་ཀས་འཆར་གཞི་དེ་ལ་བསྐྱར་ཞིབ་བྱེད་བཞིན་ཡོད་པས་ད་ལྟ་གནས་ཚུལ་འདིའི་ཐད་ལ་འགྲེལ་བརྗོད་བྱ་རྒྱུ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། ཡང་དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་ནག་གི་སྲིད་བློན་ཝང་དབྱི་གིས་ཨ་མི་རི་ཀས་རྒྱ་ནག་གི་ནང་ལ་ནང་འདྲེན་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱས་པ་འདི་ལ་སྐྱོན་བརྗོད་བྱས་ཏེ། གལ་སྲིད་ཨ་མི་རི་ཀས་མུ་མཐུད་ནས་རྒྱ་ནག་གི་ཐོག་ལ་གནོན་ཤུགས་ཇེ་ཆེར་བཏང་པ་ཡིན་ན་ཆོད་སེམས་བརྟན་པོས་ཡ་ལན་ཟེར་བ་ཞིག་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། དེ་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་དུས་རིང་འདི་ལ། སྲིད་བློན་ཝང་དབྱི་གིས་རྒྱལ་ནང་དང་རྒྱལ་སྤྱིའི་གསར་འགོད་པར་གཏམ་བཤད་བྱེད་པའི་སྐབས་དེར། ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་དེ་དག་ལ་ཕན་ནུས་ཡོང་མིན་གྱི་ཐད་དོགས་འདྲི་བྱེད་བཞིན་འདུག་ཨ་མི་རི་ཀས་ཕན་ཚུན་གྱི་དབར་ལ་འཁོན་འཁྲུག་དང་འཐབ་རྩོད་སྔོན་འགོག་བྱེད་དགོས་ཞེས་དང་། འོན་ཀྱང་རྒྱ་ནག་གི་ཕྱོགས་ནས་ཨ་མི་རི་ཀ་དང་མཉམ་དུ་ཕན་ཚུན་གཉིས་ཕན་དང་ཞི་བདེ་མཉམ་གནས་ཀྱི་འབྲེལ་བ་ཞིག་རྒྱུན་སྲིང་གནས་ཐབས་སུ་འབད་བརྩོན་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གི་སྲིད་བློན་གྱི་གཏམ་བཤད་འདིའི་སྔོན་དུ་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་10%འཕར་སྣོན་བཀོད་འདོམས་བྱས་ཏེ་ཁྱོན་བསྡོམས་20%ཐམ་པ་བཀོད་འདོམས་བྱས་པའི་བརྡ་ལན་དུ་རྒྱ་ནག་གིས་ཀྱང་ཨ་མི་རི་ཀའི་ཚོང་ཟོག་ངེས་ཅན་ཁག་ཅིག་གི་ཐོག་ལ་སྒོ་ཁྲལ་10%ནས་15འི་བར་དུ་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཡང་ཧོང་ཀོང་གི་ནང་ལ་དེ་སྔ་1989འི་རྒྱ་ནག་གནམ་བདེ་སྒོ་མོ་ཐང་ཆེན་གྱི་དམངས་གཙོའི་ལས་འགུལ་གྱི་ཐོག་ལ་དྲག་གནོན་ཚབས་ཆེ་དེ་ལ་ལོ་ལྟར་རྗེས་དྲན་གྱི་ལས་འགུལ་གོ་སྒྲིག་བྱེད་མཁན་མི་སྣ་གསུམ་གྱིས་ཧོང་ཀོང་གི་ནང་ལ་ཆེས་མཐོའི་ཁྲིམས་ཁང་གི་ནང་ལ་ཞུ་གཏུག་བྱས་པ་འདི་ལ་ཁོང་ཚོ་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཕྱི་ལོ་2023གྱི་ནང་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་ལས་འགུལ་གྱི་ཐོག་ལ་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་སྐབས་དེར་ལས་འགུལ་དེ་གོ་སྒྲིག་བྱེད་མཁན་ཆའོ་ཧང་ཏུང་དང་། ཏང་ནོ་ཀོན་དང་དེ་བཞིན་ཚུའེ་ཧོན་གུའང་བཅས་ཀྱིས། བདེ་འཇགས་ཉེན་རྟོག་པ་ཚོ་ལ་ལས་འགུལ་འདིའི་སྐོར་གྱི་གནས་ཚུལ་མཁོ་སྤྲོད་མ་བྱས་པའི་རྗེས་ལ་ཁོང་གསུམ་གྱི་ཐོག་ལ་ལོ་4དང་ཕྱེད་ཀའི་བཙོན་འཇུག་གི་ཉེས་ཆད་བཏང་བའི་ཁྲིམས་གཅོད་འདི་ལ་ཕྱིར་བསྡུ་བྱ་རྒྱུར་ཁྲིམས་གཏུག་བྱས་པ་འདི་ལ་ད་རེས་ཁོང་ཚོ་ལ་རྒྱལ་ཁ་ཐོབ་པ་འདི་ནི་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་ལས་འགུལ་འདི་ལ་རྒྱལ་ཁ་ཞིག་རེད་ཅེས་གསུངས་ཡོད་པ་རེད། 1997གྱི་ལོ་ལ་དབྱིན་ཇིས་ཧོང་ཀོང་གི་བདག་དབང་དེ་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པའི་སྐབས་དེར། མངའ་ཁུལ་འདིའི་ནང་ལ་ནུབ་ཕྱོགས་པའི་ལམ་སྲོལ་ལྟར་གྱི་ཞི་བདེ་ཞི་བའི་སྤྱི་དམངས་ཀྱི་རང་དབང་ཐོབ་ཐང་དེ་དག་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། རྒྱ་ནག་སྲིད་གཞུང་གིས་ཐེ་གཏོགས་རིམ་པ་བརྒྱུད་ནས་རང་དབང་ཐོབ་ཐང་དེ་དག་ཉམས་རྒུད་ཕྱིན་པའི་རྐྱེན་གྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་ཡོད་ཀྱང་། ཕྱི་ལོ་2021གི་ནང་ལ་རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཟེར་བ་དེ་བཀོད་འདོམས་བྱས་པའི་རྗེས་སུ་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་སྒྲིག་འཛུགས་དེ་དག་གི་ཐོག་ལ་དམ་དྲག་བྱས་ཏེ། འགོ་ཁྲིད་དང་ལས་འགུལ་བ་རྣམས་དོ་དམ་བཙོན་འཇུག་སོགས་ཀྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་དང་ཐའེ་ཝན་གྱི་གློག་རྡུལ་ཅིབ་ལེབ་བཟོ་ཚོང་ཁང་གི་གཙོ་འཛིན་སི་སི་ཝེ་རྣམ་གཉིས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། བཟོ་ཚོང་ཁང་དེ་ཡིས་ཐའེ་ཝན་དང་རྒྱལ་སྤྱིའི་ནང་ལ་རྒྱ་སྐྱེད་བྱེད་རྒྱུའི་འགན་འཁུར་འཆར་གཞི་དེ་དག་བསྐྱར་འཇོག་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཐའེ་ཝན་གྱི་གློག་རྡུལ་ཅིབ་ལེབ་བཟོ་ཚོང་ཁང་གིས་ཨ་མི་རི་ཀའི་རྒྱལ་ནང་གི་ནང་ལ་འཛུགས་སྐྲུན་རྒྱ་སྐྱེད་བྱ་རྒྱུ་འདི་ནི་ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་བའི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་གློག་རྡུལ་ཅིབ་ལེབ་བཟོ་ཚོང་ཁང་གི་སྤྱི་ཁྱབ་པ་སི་སི་ཝེ་གིས་བཟོ་ཚོང་ཁང་འདི་ཡིས་རྒྱལ་སྤྱིའི་ནང་ལ་རྒྱ་སྐྱེད་བྱ་རྒྱུ་འདི་ནི་འཛད་སྤྱོད་པ་རྣམས་ཀྱི་དགོས་མཁོ་དང་བསྟུན་ནས་ཡིན་པ་ཞིག་ཡིན་པ། འོན་ཀྱང་། ཅིབ་ལེབ་བཟོ་ཚོང་ཁང་འདི་ཡིས་མ་འོངས་པའི་ཕུགས་རྒྱང་རིང་པོའི་འཐབ་ཇུས་ཀྱི་ཆེད་དུ་ཐའེ་ཝན་འདི་ཉིད་གལ་ཆེན་པོ་ལ་མུ་མཐུད་གནས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་གི་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།